ད་སྤྱིར་བཏང་བདུན་ཚིགས་སྐོར་དེ་ད་ནི་གོང་དུ་ཞུས་པ་གཞིར་བཟུང་གིས་ད་བར་དོའི་གི་ཚེ་ཚད་དེ་ཉི་མ་བདུན་བདུན་བྱེད། ཉི་མ་བདུན་དང་པོའི་ནང་ལ་ཡང་སྐྱེ་བ་བླངས་མ་ཐུབ་པ་ཡིན་ན་ཡང་འདི་ནས་འཆི་འཕོས་ཏེ་ཡང་བསྐྱར་བར་དོ་རང་སྐྱེ། ཨ་ནི་བདུན་གཉིས་པའི་ནང་ལ་སྐྱེ་བ་ཅིག་བླངས་མ་ཐུབ་པ་ན་ཡང་འདི་ནས་འཆི་འཕོས་ཏེ་བར་དོ་སྐྱེ། བདུན་གསུམ་པའི་ནང་སྐྱེ་བ་བླངས་མ་ཐུབ་པ་ཡིན་ན་བར་དོ་སྐྱེ་བྱེད་ད་དུང་ཕྱི་མ་བདུན་བདུན་པ་བར་དུ་འདུག་སེ་འགྲོ་བསྡད་ཡོད་རེད། བདུན་བདུན་པ་བར་དུ། བདུན་ཕྲག་བདུན་པ་བར་དུ། ད་བདུན་ཕྲག་བདུན་པ་ནས་ཡང་སྐྱེ་བ་བླངས་མ་ཐུབ་ན་ག་རེ་བྱེད་ཡིན་ཟེར་དུས་ད་འདི་ཁོ་ལས་ཀྱིས་འདས་ནས་སྐྱེ་བ་ཅིག་བླངས་འགྲོ་གི་རེད་ཟེར། དཔེར་ན། རྟ་ལ་སྐྱེ་མཁན་ཅིག་ཡིན་ན་ཡང་རྟ་ཡི་ཕ་མ་གཉིས་དང་མ་འཕྲད་པ་དང་ཨ་ནི་འདི་འདྲའི་སྐབས་བྱུང་བ་ཡིན་ན། རྟ་དང་རིགས་འདྲ་བའི་བོང་བུ་འདྲ་བོ་དེ་འདྲ་སྐྱེས་འགྲོ་གི་རེད། ཁྱི་ལ་སྐྱེ་མཁན་ཅིག་ཡིན་ན་ཡང་ཁྱི་ལ་ཕ་མ་གཉིས་དེ་འདྲའི་མ་འཕྲད་པ་དང་དེ་ཡིན་ན་ཡང་ཁྱི་སྤྱང་འདྲ་བོ་སྐྱེས་འགྲོ་གི་རེད། ཨ་ནི་དོམ་འདྲ་བོ་ཅིག་སྐྱེ་བ་བླངས་མཁན་ཅིག་ཡིན་ན་ཡང་དོམ་གྱི་ད་ཕ་མ་གཉིས་ད་ཁོ་མངལ་སྐྱེས་དབང་དུ་བྱས་པ་འདི་མ་འཕྲད་པ་ཡིན་ན་ཡང་དྲེད་མོ་འདྲ་བོ་འདི་འདྲའི་སྐྱེས་འགྲོ་གི་རེད་ཟེར་བྱས་ནས་དེ་གསུངས་ཡོད་རེད། བྱས་ན་ལམ་རིམ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་གསུངས་ཡོང་དུས། ཨ་ནི་ཞག་49་ནས་ལྷག་པ་ཅིག་འདི་ནས་ལྷག་གནས་པ་ཅིག་ཨ་ནི་གཞུང་ཁུངས་མ་གང་ནས་ཀྱང་མ་ཤེས་ཟེར་བ་འདི་ཡོད་རེད། བྱས་ན་འདི་ཡིན་དུས་ད་བར་དོའི་གི་ཚེ་ཚད་དེ་ཞག་བདུན་བདུན་དང་གནས་ཚད་དེ་ད་ཞག་49་བྱས་བྱས་ད་འདི་འདྲའི་ཐོག་ནས་ང་ཚོ་བདུན་ཚིགས་དང་ཞག་49་ད་ནམ་རྒྱུན་སྲུང་བརྩི་ཞུ་བསྡད་དེ། འདི་འདྲ་རེད་ཅི་རེད། འདི་ཡིན་དུས་ཙང་ལ། ད་མི་གྲོངས་ནས་བྱས་བྱས་ནས་བདུན་ཚིགས་གསུངས་པའི་སྐབས་ལ་ཡང་བདུན་ཚིགས་ཏག་ཏག་རང་ལ་ཚེས་བཟང་དུས་བཟང་འདི་འདྲའི་མ་འཁེལ་བ་ཡིན་ན་ཡང་བདུན་ཚིགས་དེ་ཚེས་བཟང་དུས་བཟང་གཅིག་ལ་ཡང་འདི་བྱས་ཨ་ནི་བདུན་ཚིགས་ཁོ་རའི་ཉིན་མོ་དེ་ཡང་ཆོ་ག་འདི་འདྲ་དམིགས་བསལ་མ་བཏང་ནའང་ཕལ་ཆེར་འགྲིག་བསྡད་ཡོད་རེད། ཚེས་བཟང་དུས་བཟང་དེ་བཏང་པ་ཡིན་ན་ཕན་ཡོན་ཆེ་ཡ་ཡོད་རེད། འདི་གཅིག་རེད། དེ་ནས་ད་ད་ལྟ་དྲི་བ་གཅིག་དེ་ད་ད་ལྟ་འདི་གསུངས་གནང་གི་ཡོད་རེད་བ། ད་བདུན་ཚིགས་བཞི་པ་དེ་ཁག་ཅིག་གིས་ཡང་གལ་ཆེན་པོ་ལ་བརྩིས་བསྡད་ཀྱི་འདུག་དེ་གལ་ཆེན་པོ་ཆགས་ཀྱི་ཡོད་ན་མེད་ན་ཟེར་ཆེ། ད་འདི་བདུན་ཚིགས་བདུན་གྱི་ནང་ནས་བདུན་ཚིགས་བཞི་པ་དེ་དམིགས་བསལ་གྱི་གལ་ཆེ་བ་ཡིན་པ་ཅིག་དཔེ་ཆའི་ནང་ལ་ད་ལྟ་དམིགས་བསལ་གསུངས་པ་ཅིག་ངས་དཔེ་ཆ་དེ་གས་མ་ཡར་མར་འདི་བྱེད་པའི་སྐབས་ལ་དམིགས་བསལ་མཇལ་མ་སོང་། དེ། གལ་ཆེ་བ་ཅིག་ཕལ་ཆེར་ཆགས་ཡོད་ཀྱི་མ་རེད་བསམ་གི། ད་ང་ཚོ་འདི་གདན་ས་ཁག་ལ་ཡིན་ན་ད་ཅིག་གྲྭ་པ་དགེ་འདུན་པ་འདི་འདྲའི་འདས་གྲོངས་ཕྱིན་པའི་སྐབས་ལ་ཡ། ད་བླ་མ་སྐྱེས་ཆེན་དམ་པ་འདི་འདྲ་ཡིན་ན་ནི་བདུན་ཚིགས་སོགས་དམིགས་བསལ་གྱིས་གསུང་གི་མ་རེད། ད་དགོངས་རྫོགས་ཀྱི་མཆོད་འབུལ་འདི་གའི་དེ་རྒྱས་པོ་འདུག་སེ་གནང་དགོས་རེད་བ། ད་སྤྱིར་བཏང་གི་ནམ་རྒྱུན་གྲྭ་པ་འདི་འདྲའི་གྲོངས་འགྲོ་དུས་ད་བདུན་ཚིགས་འདུག་གསུང་མཁན་ཚོས་བདུན་ཚིགས་བདུན་གྱི་ནང་ནས་ད་བདུན་ཕྲག་བདུན་པ་ད་49་དེ་འཁེལ་རེད་བ། འདི་ལ་ད་ཅིག་མཆོད་འབུལ་གལ་ཆེན་པོ་རེ་ཅིག་བྱེད། ཨ་ནི་ཁོ་རང་ཕུང་སྲེག་མ་བྱས་པའི་གོང་རེད། ཨ་ནི་ཕུང་པོ་ཕུང་སྲེག་བྱས་པའི་ཉིན་མོ་དེ་ལ་ཡང་མཆོད་འབུལ་དང་འདི་གའི་དེ་གལ་ཆེན་པོ་རེ་ཅིག་བརྩིས་བསྡད་ཡོད་རེད་བ། འདི་ཅིག་ཚོགས་བསྡད་ཡོད་རེད། འདི་རེད་མ་གཏོགས་བདུན་ཚིགས་བཞི་པ་དེར་དམིགས་བསལ་གྱི་གལ་ཆེ་རུ་ཅིག་གིས་བརྩི་དགོས་པ་མ་རེད། བྱས་ཙང་འདི་ཡིན་དུས་དཔེ་ཆའི་ནང་ལ་ད་བདུན་ཚིགས་བཞི་པ་དེ་ཞེ་པོ་ཅིག་གལ་ཆེ་བ་ཡིན་པ་དང་འདི་ཉིན་མོ་དེ་ད་མཆོད་འབུལ་བྱས་ག་རེ་ཡོད་ན་འདི་ཉིན་མོ་དེ་བྱེད་དགོས་ཡ་འདི་འདྲའི་གི་གཞུང་ལུགས་ནང་ལོགས་ལ་ད་གང་ལྟར་ཁུངས་འདྲ་བོ་དང་དེ་འདྲ་ཅིག་གསུངས་ཡོད་པ་ཅིག་ངས་ད་ལྟ་མཇལ་མ་སོང་། མཇལ་མ་སོང་། ད་ང་རང་ཚོ་གཙོ་བོ་འདྲ་བོ་དེ་འདི་ཚོ་དེ་ཆོས་ཕྱོགས་ཀྱི་ཉམས་བཞེས་དང་ཆོས་ཕྱོགས་ཀྱི་གནང་སྒོ་ཞིག་ཡིན་དུས་གཙོ་བོ་གཞུང་རྒྱལ་བའི་བཀའ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས། བོད་གངས་ཅན་ལྗོངས་ཀྱི་མཁས་པ་ཚད་ཐུབ་ཀྱི་ད་གཞུང་འདི་གའི་ད་ང་ཚོ་དཔང་པོར་བྱས་བྱས་ནས་གཞུང་ལུགས་ལ་གཏུག་དགོས་ར། གཞུང་ལུགས་ལ་གཏུག་དགོས་རེད་མ་གཏོགས། ཅིག་མི་འདས་གྲོངས་ཕྱིན་པའི་སྐབས་ལ་ཡ་ད་ནམ་རྒྱུན་ནས་ཅིག་ཕུང་པོའི་སྐོར་ལས་ཀ་བྱེད་བསྡད་མཁན། ད་བོད་ལ་ཡིན་ན་སྟོབས་ལྡན་པ་ཟེར་བ། དེ་འདྲའི་འདྲ་བོ་ཁ་ཤས་ཅིག་གིས་ཅིག་ཁུངས་ཡོད་ལ་མེད་ལ་བྱས་བྱས་ནས་བཤད་རྒྱུན་ཅིག་ད་འདི་ང་ཚོ་ཁུངས་ལ་ཡ་བཟུང་བྱས་བྱས་ནས་ཚད་མ་བཟུང་ནས་བྱེད་ཡ་ཅིག་མ་རེད། བྱེད་ཡ་ཅིག་མ་རེད། འདི་ཁུངས་ལ་འགྲོ་ཐུབ་མ་རེད། ཡང་ད་ག་ནང་བཞིན་གྱི་ཅིག་ཁྱིམ་པ་ཡང་ཅིག་གྲོང་གསེབ་པ་འདི་འདྲའི་གི་ཡང་རྒད་པོ་རྒན་མོ་འདི་འདྲའི་གི་ཡང་བཤད་རྒྱུན་འདྲ་བོ་ཅིག་འདི་འདྲའི་ཅིག་ང་ཚོ་འདི་ཁུངས་བྱས་བྱས་ནས་འདིའི་ཁུངས་འགྲོ་ཐུབ་མ་རེད། ད་གང་ལྟར་གཙོ་བོ་འདྲ་བོ་དེ་སངས་རྒྱས་ཀྱི་གསུང་། ད་ག་ནང་བཞིན་དེའི་དགོངས་འགྲེལ་གྱི་བསྟན་བཅོས། པཎ་གྲུབ་17་གྱི་གཞུང་གཙོ་བོ་བྱས་པ་ཅིག་ད་ག་ནང་བཞིན་བོད་གངས་ཅན་ལྗོངས་ཀྱི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཅིག་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཚོའི་གཞུང་ནང་ད་དེ་གལ་ཆེན་པོ་བརྩི་དགོས་ཡ་ཅིག་གསུངས་ཡོད་པ་ཡིན་ན་ད་དེ་ཚད་མ་བཟུང་ཆོག་རེད་མ་གཏོགས་དེ་མེད་པ་ཡིན་ན། འདི་ཁུངས་དམིགས་བསལ་གལ་ཆེན་པོ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། ད་ལྟ་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གི་ད་ལྟ་གསུང་འབུམ་ཐོར་བུའི་ནང་ ཕྱག་དེབ་ད་ལྟ་པོད་བྱས་པ་ན། པོད་ལྔ་པ་དེ་རེད། པོད་ལྔ་པ་དེ་ནང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི། དེང་སང་ཁ་ཅིག་གིས་དོན་ཚན་བཞི་པ་དེ་གལ་ཆེར་བརྩི་བ་དེ། བཞི་པ་ཟུང་འཇུག་དོན་ལ་ངོ་སྤྲད་པ་ཞེས་པ་ཡིན་ཚུལ་ཟེར་བ་དགོད་བྲོ་གསུངས་ཡོད་རེད། དེ་ལ་ཁ་ཤས་ཀྱིས་དོན་ཚན་བཞི་པ་དེ་གལ་ཆེན་པོ་ཡིན་པ་དེ། བཞི་པ་ཟུང་འཇུག་དོན་ལ་ངོ་སྤྲད་པ་ཟེར་ཞིག་འདི་ལ་ཡང་སྦྱར་བྱས་བྱས་ནས། ད་ཕལ་ཆེར་དོན་ཚན་བཞི་པ་དེ་ཡག་པོ་གསུངས་པ་ཡིན་ན་ཟུང་འཇུག་གོ་འཕང་ཐོབ་ཀྱི་རེད་ཟེར་རོ་ཅིག་འདི་ཡིན་པ་དེ་ཁུངས་འདི་བཞི་པ་ཟུང་འཇུག་དོན་ལ་ངོ་སྤྲད་པ་ཟེར་འདི་འདྲའི་ཅིག་ལབ་ཀྱི་འདུག་འདི་དགོད་བྲོ་ཡག་གི་ད་གད་མོ་དགོད་ཡག་གི་སྐད་ཆ་རེད་ཟེར་འདུག་གསུངས་ཡོད་རེད། དེ་ནས་བཞི་པ་ཟུང་འཇུག་དོན་ལ་ངོ་སྤྲད་པ་ཟེར་ཡ་དེ་ང་ཚོ་དབང་བཞིའི་ནང་གི་ད་དབང་བཞི་པ་ཚིག་དབང་ཟེར་ཡ་དེ་ཟུང་འཇུག་ལ་ཡ། ཨ་ནི་སློབ་དཔོན་གྱིས་སློབ་མ་ལ་ཡ་ཟུང་འཇུག་ལ་ཡ་ངོ་སྤྲོད་བྱས་བྱས་ད་ཟུང་འཇུག་ལ་གོ་བ་ཆགས་སོང་ན་དབང་བཞི་པ་ཚིག་དབང་ཐོབ་ཀྱི་རེད་ཟེར་ནས་འདིའི་སྐད་ཆ་རེད་མ་གཏོགས། བཞི་པ་ཟུང་འཇུག་དོན་ལ་ངོ་སྤྲད་པ་ཟེར་ཡ་དེ་དོན་ཚན་བཞི་པ་དེ་གལ་ཆེན་པོ་བརྩིས་པ་ཡིན་ན་དེ་ནི་ཟུང་འཇུག་གོ་འཕང་ཐོབ་རེད་ཟེར་དེ་ཁོ་འབྲེལ་བ་ཁོ་རང་ཡོད་མ་རེད་བ། འབྲེལ་བ་ཁོ་རང་ཡོད་མ་རེད། བྱས་འདི་དངོས་གནས་དགོད་བྲོ་བའི་སྐད་ཆ་རང་རེད། དེ་རང་རེད། ད་ཡང་ཅིག་ང་ཚོ་བདུན་ཕྲག་བདུན་བྱས་བྱས་ནས། ད་འདི་དཀྱིལ་མ་ཏག་ཏག་རེད། དོན་ཚན་བཞི་པ་དེ་འཁེལ་བསྡད་ཡོད་རེད། ད་འདི་འདྲའི་ཅིག་དཀྱིལ་ལ་འཁེལ་བའི་རྒྱུ་མཚན་གྱིས་ཁོ་གལ་ཆེན་པོ་བརྩི་དགོས་ཅིག་ནི་ད་ཁོ་ཞུ་ཁུངས་འགྲོ་ཡ་གལ་ཆེ་ཡོད་མ་རེད་བ། འདི་ཡིན་དུས་ད་འདི་ཡང་དེང་སང་དོན་ཚན་བཞི་པ་དེ་གལ་ཆེན་པོ་རེད་བརྩི། འདིའི་ཉིན་མོ་དེ་ཚོགས་ད་ཞེ་པོ་ཅིག་བཏང་བྱས་བྱས་ནས་ཨ་ནི་ཚོགས་དེ་ད་ཅིག་ཚོགས་འབུལ་མཁན་གྱི་ཅིག་ཆོ་ག་ད་ཚད་ལྡན་ཅིག་ཞུ་རང་མེད་པ་བྱས། ཨ་ནི་ཅིག་ཚོགས་དེ་ད་མ་མི་སྐྱ་ལ་ཡ་ད་ཅིག་འབྲེལ་ཡོད་མི་སྐྱ་མང་པོ་ཅིག་ལ་ཡ་ད་ཅིག་ཚོགས་དེ་བས་ཅིག་ཡ་དཀོན་མཆོག་ལ་འབུལ་ཡག་གི་བསམ་བློ་ཞུ་རང་མེད་པ་བྱས་ཅིག་ད་ཅིག་མི་རང་གི་ཟ་ཡ་རང་འདི་འདྲའི་གི་ཅིག་དམིགས་ཡུལ་འདྲ་ཅིག་དང་ཡང་འཇིག་རྟེན་ཆོས་བརྒྱད་དང་འབྲེལ་བྱས་བྱས་ནས་ད་ཅིག་བྱེད་བསྡད་ཅིག་འདུག་ད་འདི་རེད་དེ་ཆོས་ཚད་ལྡན་ཆགས་ཀྱི་མ་རེད། ཆོས་ཚད་ལྡན་ཆགས་ཀྱི་མ་རེད། གཉིས་ནས་ད་ཡང་དཔལ་འབྱོར་མེད་མཁན་ཅིག་ལ་འདི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དཔལ་འབྱོར་མེད་མཁན་ཅིག་ལ་ད་ཅིག་གྲོང་པ་ཁྱིམ་མཚེས་གཡས་གཡོན་མང་པོ་ཅིག་གིས་འདི་འདྲ་ཅིག་བྱས་བྱས་འདི་ལུགས་སྲོལ་འདྲ་ཆགས་ཡོང་དུས་ཙང་ཡང་མ་བྱས་ན་ད་ཁོང་ཚོ་བྱས་མ་སོང་ཟེར་ཡ་འདྲ་ཅིག་བྱས་འགྲོ་དུས་ད་ཡང་ཅིག་དཔལ་འབྱོར་གནས་སྟངས་ཐོག་ནས་ཡང་ཅིག་དཀའ་ངལ་ཅིག་ཡོད་པ་བྱས་བྱས་དེ་ཅིག་རེད། ད་དངོས་གནས་བྱས་པ་ཡིན་ན་ད་དཔལ་འབྱོར་ཡག་པོ་ཡོད་མཁན་ཅིག་ཡིན་ན་ད། ཅིག་སོ་སོའི་གི་གཡས་གཡོན་ཉེ་འཁོར་དགོན་པ་འདི་འདྲའི་འདི་མེད་ན་ཡིན་གཅིག་མིན་གཅིག་ཐག་ཉེ་འཁོར་ལ་ཡོད་དགོས་ཡ་ག་ཡོད་མ་རེད། ཐག་རིང་པོ་ཡོད་བསྡད་པའི་ད་ནམ་རྒྱུན་ནས་སོ་སོའི་གི་འབྲེལ་བ་ཡོད་པའི་དགོན་པ་ཁག་ཨ་ནི་ཅིག་དགོན་སྡེ་ཆེན་པོ་འདི་འདྲའི་ད་ང་ཚོ་བྱིན་རླབས་ལ་ཡ་རྒྱང་རིང་དུ་མི་མངའ་ཟེར་ཡོད་རེད། སོ་སོའི་གི་དད་པ་ཡོད་པ་ཡིན་ན། རྒྱང་རིང་པོ་ལ་ཡ་བསྙེན་བཀུར་ཞུས་པ་ཡིན་ན། རྒྱང་རིང་པོ་ནས་བསྔོ་བ་སྨོན་ལམ་བྱས་པ་ཡིན་ན། རྒྱང་རིང་པོ་ནས་རྐྱེན་སེལ་ཞབས་རིམ་བྱས་པ་ཡིན་ན་ནུས་པ་ཐོན་ཐུབ་ཀྱི་ཡོད་རེད། ཕན་ཡོན་ཡོད་རེད། ཨ་ནི་སོ་སོའི་གི་དད་པ་དང་འདི་གའི་དེ་ཚིག་མི་ཚང་ཅིག་མེད་པ་ཡིན་ན་ནི་ཐག་ཉེ་བོ་སོ་སོའི་ནང་ལ་བྱས་བསྡད་ན་ད་འདི་འདྲ་འདི་འདྲ་ཞིག་རེད། བྱས་འདི་ཡིན་དུས་ཙང་ལ་ཡ་དཔལ་འབྱོར་ཡོད་བསྡད་མཁན་འདི་འདྲ་ཡིན་པ་ཡིན་ན་ནི་ད་ཅིག་བདུན་ཚིགས་བཞི་པའི་སྐབས་ཡིན་ནའང་འདྲ། གཙོ་བོ་མ་ཡིན་ད་འདི་ཞེ་དགུའི་སྐབས་དེ་རེད། ད་བདུན་ཚིགས་ཐ་མ་བདུན་པ་དེ་འདི་འདྲའི་སྐབས་ལ་ཡ་ད་ཅིག་དཔལ་འབྱོར་ཡོད་མཁན་ཚོ་ཡིན་ན་དགེ་འདུན་སྡེ་ཚོགས་ཆེ་ས་འདི་འདྲའི་ཅིག་ལ་ཡ་གསོལ་ཚོགས་འདི་འདྲའི་ཕུལ། བསྙེན་བཀུར་ཞུས། འདི་བྱས་པས་ན་ད་ཕན་ཡོན་དཔག་ཏུ་མེད་པ་འདི་ནས་ཡོད་རེད། དུ་མའི་སྐྱབས་འཇུག་གནང་ས་འདི་རེད། སྐྱབས་འཇུག་ཞུ་ས་འདི་རེད། བླ་མ་སྐྱེས་ཆེན་དམ་པ་འདི་འདྲ་ལ་བསྔོ་རྟེན་འབུལ་ཡ་དེ་ད་འདས་གྲོངས་ཕྱིན་པའི་སྐབས་ནས་ནི་བྱེད་དགོས་ཀྱི་རེད་བ། དགེ་འདུན་སྡེ་ལ་ཡ་བསྙེན་བཀུར་ཞུས་ཁོ་བྱས་པ་ཡིན་ན། ད་དགེ་འདུན་གྱི་སྡེའི་ནང་ལ་ཡ་བླ་མ་སྐྱེས་ཆེན་དམ་པ། ཨ་ནི་རྒྱལ་སྲས་སྤྲུལ་པའི་སྐུ། ཨ་ནི་ད་ག་ནང་བཞིན་གྱི་མཁན་པོ། དགེ་བཤེས། སློབ་དཔོན། དགེ་སློང་། དགེ་ཚུལ། འདུག་བྱས་ཅིག་ད་སྡོམ་ལྡན། ད་ཞེ་པོ་འདི་འདྲ་ཡོད་རེད་བ། ད་འདི་ནང་ཅིག་བསྔོ་བ་སྨོན་ལམ་ཡིན་ན་འདྲ། ཆོ་ག་བཏང་བ་ཡིན་ན། ཚོགས་ཕུལ་བ་ཡིན་ན། ཁོ་རང་ཅིག་པའི་མཐོང་བ་བརྒྱུད་པའི་ཕྱག་བཞེས་ཧ་ལས་པའི་ད་སྤུས་དག་པོ་ཡོད་བསྡད་ཅིག་རེད་བ། འདི་འདྲའི་ཐོག་ལ་ཡ་ད་པའི་བསྙེན་བཀུར་ཞུས། གསོལ་ཚོགས་ཕུལ། དེ་བྱས་པ་ན་ད་དངོས་གནས་དྲང་གནས་པའི་ད་ཤི་བོའི་ཆེད་དུ་བྱེད་ཡ་དེ་མ་ནོར་བ་ཅིག་རེད། འགྲོ་སོང་བཏང་བ་བཏང་གོ་ཆོད་པ་འདྲ་ཅིག་རེད་བ། བཏང་གོ་ཆོད་པ་ཅིག་རེད། ད་འདི་མིན་པའི་ཅིག་འཇིག་རྟེན་ཆོས་བརྒྱད་དང་འབྲེལ་བྱས་བྱས་ནས་ད་ཅིག་ཚོགས་དེ་ཁ་མེད་སྣ་མེད་ཅིག་ཉོས། འགྲོ་སོང་ཁ་མེད་སྣ་མེད་ཅིག་བཏང་། ད་འདི་ཅིག་ཆོ་ག་བཏང་མཁན་དེ་ད་དགེ་འདུན་བཞི་གྲལ་ཚང་མ་ཚང་འགྲོ་ཅིག་མི་བཞི་ཡོད་ལ་མེད་ལ་ཅིག་འདི་ནང་ད་དགེ་སློང་དང་དགེ་ཚུལ་འདི་འདྲའི་བཞུགས་མེད་བསྡད་མཁན། ཅིག་སྔགས་པ་ཡིན་ཟེར་ནས་ཡང་སྔགས་པ་མཚན་ཉིད་ཚང་བ་ཞིག་མེད་དེ་ངས་ད་འདི་འདྲའི་གི་ཅིག་ཆོ་ག་མཚན་ཉིད་ཚང་ལ་མ་ཚང་ལ་ཅིག་བཏང་། ཨ་ནི་འདི་ཅིག་མ་ཅིག་ད་གཙོ་བོ་ཡང་མ་ཅིག་བགོ་འགྲེམས་བྱེད་ཡ་རང་དམིགས་བྱས་ཡ་དཀོན་མཆོག་འབུལ་ཡ་གི་འདི་ཀུན་སློང་ཞིག་མེད་པ་བྱས་འདི་འཇིག་རྟེན་ཆོས་བརྒྱད་འདྲེས་བྱས་འདི་འདྲ་ཅིག་བྱས་བསྡད་པ་ཡིན་ན་ད་འདི་གཤིན་པོའི་ཆེད་གཤིན་པོ་ལ་ཞུ་ཕན་ཡ་གང་ཡང་ཡོད་མ་རེད། ཨ་ནི་ད་འགྲོ་སོང་ཕལ་ཆེར་འཕྲོ་བརླག་སོང་འགྲོ་ཅིག་རེད། ལྷག་པར་དུ་ད་དཔལ་འབྱོར་མེད་མཁན་རིགས་ཡིན་ན། དེ་བརྡབ་གསིག་ཆེན་པོ་ཅིག་དང་དཀའ་ངལ་ཆེན་པོ་འགྲོ་ཅིག་ཡོད་རེད། དཔལ་འབྱོར་མེད་མཁན་ཡིན་ན། ད་ཁོ་བྱེད་ནི་བྱེད་དགོས་པ་ཅིག་བྱེད་འགྲོ་དུས་ཙང་ཡང་འགྲོ་སོང་གི་འདང་ངེས་ཤེས་པ་ཅིག་མེད་པ་ཅིག་ཨ་ནི་སེར་སྣ་བྱེད་ཀྱིན་བྱེད་ཀྱིན་ད་མི་ལ་ཡང་སློང་འགྲོ་རྒྱག་གིན་རྒྱག་གིན་བྱེད་དགོས་ཆགས་པ་ཡིན་ན་ད། བའི་ཆོས་ཚད་དང་ལྡན་པ་ཅིག་དང་ཆོས་རྣམ་པར་དག་པ་ཆགས་ཐུབ་མ་རེད་བ། ཅིག་དེ་ཚོའི་རིགས་དེ་ད། བའི་ཕྱོགས་ཡོངས་ནས་ཆོས་བྱེད་པ་དེ་ཆོས་སུ་འགྲོ་བ་ཅིག་ཆོས་མཚན་ཉིད་ཚང་བ་ཅིག་གང་ལྟར་ཁུངས་ལུང་ཡོད་པ་ཅིག་འདི་དགོས་ཀྱི་རེད། ད་ང་རང་ཚོ་ཆོས་ཟེར་ཡ་དེ་ཡ་ཆུ་མགོ་གངས་ལ་ཐུག་པ་ནང་བཞིན་ཆོས་མཐར་ཐུག་པ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཐུག་དགོས་རེད། སངས་རྒྱས་བཅོམ་ལྡན་འདས་ལ་ཐུག་དགོས་རེད། དེའི་དགོངས་འགྲེལ་ནི། མཁས་པ་དང་གྲུབ་པའི་སྐྱེས་བུ་དམ་པ་ཚོས་མཛད་པའི་ཨ་ནི། གཞུང་འདི་གའི་ལ་ཐུག་དགོས་རེད། བོད་གངས་ཅན་ལྗོངས་ཀྱི་མཁས་གྲུབ་གཉིས་ལྡན་གྱི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམས་ཀྱི་ད་གཞུང་དང་ཨ་ནི་ཅིག་པའི་གདམས་ངག་དང་ནང་བཞིན་གྱི་འདི་འདྲའི་གི་ད་གསུང་རྒྱུན་ཚད་མ་འདི་འདྲའི་ལ་གཏུག་དགོས་ཅིག་རེད། བྱས་འདི་འདྲའི་ཅིག་མིན་པ་བྱས་བྱས་ནས་ད་ཅིག་མ་དག་རྒྱུན་ཆགས་སུ་འགྲོ་ཅིག་འདི་འདྲ་བྱས་བསྡད་པ་ཡིན་ན་ད་ཆོས་བྱས་པ་དེ་བྱེད་གོ་མ་ཆོད་པ་ཅིག་དང་དཔལ་འབྱོར་འགྲོ་སོང་བཏང་པ་དེ་བཏང་གོ་མ་ཆོད་པ་སུ་འགྲོ་ཅིག་འདི་འདྲའི་ལ་ཆགས་ཡ་ཉེན་ཁ་འདུག་བ། འདི་ཚོ་ད་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་ངས་ད་ལྟ་ཞུ་ཡ་དེ་བདུན་ཚན་བཞི་པ་དེ་དམིགས་བསལ་གྱི་གལ་ཆེན་པོ་བརྩི་དགོས་ཡ། བདུན་ཚན་ནང་ནས་ཁུངས་ལུང་དམིགས་བསལ་མཐོང་མ་སོང་། མཇལ་མ་སོང་ཞུ་གི་ཡོད་ལ། འདི་བཞི་པ་ཟུང་འཇུག་དེ་ལ་ངོ་སྤྲད་པའི་རྒྱུ་མཚན་འདི་འདྲ་ཅིག་ཐོག་ནས་དྲང་ངེས་ཡོད་པ་འདི་ཏན་ཏན་ནོར་བསྡད་ཡོད་རེད་ཞུ་ཡ་ཡིན། གལ་ཆེ་ཤོས་དེ་ད་གང་ལྟར་གཤིན་པོའི་ཆེད་དུ་འདས་མཆོད་བྱེད་ཀྱི་ཡོད་པ་ཡིན་ན། སོ་སོའི་གི་དཔལ་འབྱོར་གྱི་གནས་བབ་ལ་དཔག་པའི་ཅིག་ག་རེ་ཟེར་ད་བྱེད་སྟངས་ད་ཅིག་རྒྱས་བསྡུས་སྣ་ཚོགས་བྱེད་ཡ་ཡོད་རེད། རྒྱས་བསྡུས་སྣ་ཚོགས་བྱེད་ཡ་ཡོད་རེད། བྱས་ཙང་འདི་མ་ནོར་བ་བྱས་ཏེ་གལ་ཆེན་པོ་རེད། དཔལ་འབྱོར་ཅིག་གནས་བབ་ཞེ་དྲག་མེད་པ་ཅིག་ལ་ཡང་ཅིག་ཡོད་མཁན་ཚོ་ནང་བཞིན་གྱི་བྱེད་དགོས་ཡ་འདི་འདྲའི་ཁྲལ་དང་ཅིག་སེར་སྣ་དང་འདྲེས་བསྡད་མཁན་འཇིག་རྟེན་ཆོས་བརྒྱད་དང་འདྲེས་བསྡད་མཁན་འདི་ཡིན་ན་ཕན་ཐོགས་ཡོད་མ་རེད། ཕན་ཐོགས་ཡོད་མ་རེད། དེ་གལ་ཆེ་ཤོས་དེ་ད་བདུན་ཚན་བཞི་པ་ལ་བྱེད་དགོས་ཡ་གི་དམིགས་བསལ་དེ་གལ་ཡོད་མ་རེད། ད་ཞེ་དགུའི་ཉིན་མོ་དེ་ལ་ཨ་ནི་ཅིག་སོ་སོ་ར་ཅིག་ཕུལ། ཨ་ནི་འདིའི་སྐབས་དེ་ལ་ད་དཔལ་འབྱོར་ཡོད་མཁན་ཡིན་ན་ནི་དགེ་འདུན་སྡེ་དེ་འདྲའི་གི་ཅིག་འདུས་ཚོགས་ཆེ་ས་ཅིག་ལ་ཡ་འདི་བྱེད། འདི་མེད་པ་ཡིན་ན་ད་སོ་སོའི་ནང་རང་ལ་བྱེད་ཀྱི་ཡོད་པ་ཡིན་ན་འདི་ཉིན་མོ་དེ་སོ་སོ་དུས་དུས་ཅིག་ཕུལ། བསྔོ་བ་སྨོན་ལམ་ཡག་པོ་བྱེད། འདི་གས་དེ་ད་ཅིག་བའི་ད་བྱེད་སྟངས་མ་ནོར་བ་བྱེད་སྟངས་ཤེས་པ་ཅིག་དེ་དགོས་ཡ་གལ་ཆེན་པོ་རེད། འདི་ནས་ད་ངས་ནམ་རྒྱུན་གལ་ཆེ་ཤོས་རང་ཅིག་ད་ཁྱིམ་པ་མི་ནག་ཡིན་ན་ཅིག་མི་འདས་པོའི་ཆེད་དུ་བྱེད་ཡ་དེ་ཡིན་གཅིག་མིན་གཅིག་གི་སྡེ་པ་ཅིག་བདུན་ཚན་གསུང་མཁན་ཅིག་ཆོ་ག་བཏང་མཁན་ཅིག་མར་ཕེབས་རོགས་ཞུས་བྱས་ནས་བྱེད་དགོས་ཅིག་མ་རེད། སོ་སོའི་ངོས་ནས་བྱེད་ཡ་མང་པོ་ཡོད་རེད། དཔེ་ཆ་བཞག་པ་ན་སོ་སོའི་ཕ་མ་འདས་གྲོངས་ཕྱིན་པ་ཡིན་ན། འདས་གྲོངས་ཕྱིན་པའི་ཉིན་མོ་དེ་ནས་བཟུང་བྱས་ནས་ཕ་མའི་ཆེད་དུ་ཉི་མ་ཉི་མ་ལ་ཡང་མ་ཎི་གསོག་སྒྲུབ་ཞུས་ནས་ཅིག་ལོ་གཅིག་ཙམ་གཉིས་ཙམ་ནང་ལོགས་ལ་ཡང་མ་ཎི་འབུམ་6་ཙམ་ཅིག་ད་མ་ཎི་ཡིག་དྲུག་སྒྲུབ་འབུམ་འདོན་པ་ཡིན་ན་འབུམ་6་རེད། འབུམ་6། ད་འབུམ་6་ལས་ལྷག་ཙམ་མ་ཎི་ཅིག་ས་ཡ་དང་བྱེ་བ་དང་དུང་ཕྱུར་འདི་འདྲའི་གསོག་སྒྲུབ་ཞུས་ཐུབ་ན་ད་དཔེ་ཡག་པོ་རེད་བ། འདི་མ་བྱུང་ན་མ་ཎི་ཡིག་དྲུག་ལ་ཡ་ད་སྒྲུབ་འབུམ་བྱས་བྱས་ན་འབུམ་6་ཙམ་ཅིག་གསོག་སྒྲུབ་ཐུབ་པ། འདི་མ་བྱུང་ན་འབུམ་1་ཙམ་ཅིག་དེ་ལྟར་མ་བྱུང་ན་ཁྲི་ཁ་ཤས་ཅིག་ད་ཡིན་གཅིག་མིན་གཅིག་ཕ་མའི་ཆེད་དུ་པའི་མ་ཎི་གསོག་སྒྲུབ་འདྲ་ཞུས་བྱས་རྒྱུན་མཐུད་ནས་སོ་སོས་བྱས་པ་ཡིན་ན་ད་འདི་ཏན་ཏན་ཕན་ཡོན་ཆེན་པོ། ཧ་ལས་པའི་ཕན་ཡོན་ཆེན་པོ་ཡོད་རེད། སྤྱིར་བཏང་ནས་ནམ་རྒྱུན་ནས་ཕ་མ་དང་ཕྲུ་གུའི་བར་གྱི་འབྲེལ་བ། བླ་མ་དང་སློབ་མའི་བར་གྱི་འབྲེལ་བ། ཨ་ནི་སོ་སོའི་སྐྱིད་སྡུག་གཅིག་པ་ཡིན་དེ་འདྲའི་འབྲེལ་བ་འདི་འདྲས་ཡོད་པ་ཡིན་ན། ཨ་ནི་འདི་འདྲའི་གི་འབྲེལ་བ་ཡོད་པའི་མི་གིས་ཨ་ནི་སོ་སོའི་འབྲེལ་བ་ཡོད་སའི་དེའི་ཆེད་དུ་དགེ་སྦྱོར་གང་དང་གང་སྒྲུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་པ་ཅིག་དཔེ་ཆ་ནང་གསུངས་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་གཟིགས་པ་ཆེན་པོ་མཆོག་གིས་མ་ཡུམ་ཆེན་མོ་འདས་གྲོངས་ཕྱིན་པའི་སྐབས་ལ་ཡ། ཨ་ནི་མ་ཡུམ་ཆེན་མོའི་ཆེད་དུ་མ་ཎི་ད་ལྟ་ འབུམ་དྲུག་འདུག་སེ་གསོག་སྒྲུབ་གནང་པ་ཡིན་ཟེར་ནས་སྐྱབས་མགོན་རིན་པོ་ཆེ་ད་མཛད་རྣམ་ནང་དུ་གསལ་བསྡད་ཀྱི་འདུག་མཛད་རྣམ་ནང་། འོ་ད་དེ་རེད། ང་རང་ཚོ་སྔོན་ཁ་སང་ང་རང་ཚོའི་ད་ཅིག་བླ་མ་སྐྱེས་ཆེན་དམ་པ་ཚོའི་ལྷག་པར་དུ་སོ་སོ་རྩ་བའི་བླ་མའི་གི་མཛད་པ་རྣམ་པར་ཐར་པ་འདི་གས་ཀྱི་རྗེས་སུ་ང་རང་ཚོས་སློབ་དགོས་ཀྱི་ཡོད་རེད། རྗེས་སུ་འཇུག་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙང་ད་སོ་སོའི་གི་ནང་མི་སྤུན་ཀྱག་ག་འདྲས་ཅིག་འདས་གྲོངས་ཕྱིན་པ་ཡིན་ན་ཡང་སོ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 འི་གི་ཡང་བྱེད་ཐུབ་པ་དེ་མ་ཎི་འབུམ་ཁ་ཤས་ཅིག་གསོག་སྒྲུབ་མ་གཏོགས་གང་ཡང་མི་འདུག་རེད་བ། དེ་མ་ཎི་གསོག་སྒྲུབ་ཞུ་ཡ་ལ་ཡ་དེ་བ་ཅིག་མཆོད་པ་ཅིག་གདན་འདྲེན་ཞུས་བྱས་གནང་དགོས་ཡ་གང་ཡང་མི་འདུག་གཞན་ས་ཁུལ་ལུང་ཁུག་ཁ་ཤས་ལ་ཡ་མི་འདས་གྲོངས་ཕྱིན་པ་ཡིན་ན་ཡང་ཅིག་ཆོ་ག་བཏང་མཁན་དང་བདུན་ཚིགས་གསུང་མཁན་དང་འདི་འདྲའི་མི་རག་མ་རག་དཀའ་ངལ་ཅིག་ཡོང་བསྡད་ཡོད་རེད། བྱས་འདི་ཡིན་དུས་ད་སོ་སོ་སོའི་ངོས་ནས་བྱེད་ཡ་ག་རེ་འདུག་བྱེད་ཐུབ་པ་ག་རེ་འདུག་འདི་གས་དེ་ཡང་ཤེས་དགོས་གལ་ཆེན་པོ་རེད། དེ་ནས་ད་བདུན་ཚིགས་སོ་སོའི་སྐབས་ལ་ཡ་ད་ཡིན་གཅིག་མིན་གཅིག་གི་རྔ་སྦུབ་ཡོད་པ། རྒྱ་གླིང་ཡོད་པ། དུང་ཡོད་པ། ཅིག་སྔགས་ཆོ་ག་འདྲ་བོ་ཅིག་བཏང་ན་མ་གཏོགས་མདོ་ཕྱོགས་ཆོ་ག་བཏང་ཕན་ན་ཕན་མེད་པའི་བཟོ་འདྲ། འདི་འདྲའི་ཡང་སྤྱི་ཚོགས་ནང་བལྟས་ཚེ་འདི་འདྲ་ཅིག་འདུག་དེ་འདི་འདྲ་རང་མ་རེད། སྤྱིར་བཏང་ད་སྔགས་ཀྱི་ཆོ་ག་ཟེར་ཡ་དེ་ཞེ་དྲག་གི་ཕན་ཡོན་ཆེན་པོ་ནུས་པ་ཆེན་པོ་དེ་རེད་དེ། ད་སྔགས་ཆོ་ག་བཏང་པ་ལ་ཡང་ཁོ་ཁྱད་ཆོས་མང་པོ་ཚང་དགོས་གསུངས་ཡོད་རེད། ཆོ་ག་བཏང་མཁན་ཁོ་རང་ལ་ཡང་སྔགས་ཀྱི་ཅིག་དབང་བྱེད། ལུང་དང་ཁྲིད་དང་། བསྙེན་པ་ལས་རུང་དེ་འདྲའི་ཚད་ལྡན་ཅིག་ཡོད་པ་བྱས་བྱས་ནས་འདི་འདྲ་ཅིག་གི་ཐོག་ནས་ཆོ་ག་བཏང་པ་ཡིན་ན་ཨ་ནི་སྔགས་ཀྱི་ཆོས་ཁོ་རང་ནུས་པ་ཆེན་པོ་ཡོད་པ་ཙམ་དུ་མ་ཟད་པའི་ཆོ་ག་བཏང་མཁན་དང་ཨ་ནི་གང་གི་ཆེད་དུ་ཆོ་ག་བཏང་པ་ཡིན་ན་དེའི་གི་དད་པ་དང་དམ་ཚིག་དང་དེ་གའི་ཡག་པོ་ཡོད་པ་ཡིན་ན་ཕན་ཡོན་དང་ནུས་པ་དེ་ཐོན་ཐུབ་པ། འདི་མེད་ན་ཏོག་ཙམ་ཁག་པོ་རེད་ཀྱི་རེད། འདི་ཡིན་དུས་ཙང་ལ་ད་ཅིག་སྔགས་ཀྱི་ཆོ་ག་འདི་གའི་དེ་ཚད་ལྡན་ཅིག་ཁོ་བྱུང་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་མདོ་ཕྱོགས་ཀྱི་ཆོ་ག་ལས་ཕན་ཡོན་ཆེ་བ་དང་ནུས་པ་ཆེ་བ་ཏན་ཏན་ཡོད་ཐག་ཆོད་རེད། འདི་མེད་པ་ཡིན་ན་ནི་ཡང་མདོ་ཕྱོགས་ཀྱི་ཆོ་ག་རེད། ཡང་ཅིག་ཡིན་གཅིག་མིན་གཅིག་གི་ཆོ་ག་འདྲ་བོ་བཏང་པ་མིན་པ་བྱས་བྱས་ནས་ཡང་ཆོས་ཀྱི་གསུང་རབ་ཀློག་ཡ་འདི་འདྲའི་མང་པོ་ཡོད་རེད་བ། ཡང་མདོ་ཕྱོགས་ཆོ་ག་ནི་སྨན་བླའི་ཆོ་ག་འདི་གའི་དེ་ད་མདོ་ཕྱོགས་ཆོ་ག་སྨན་བླ་དེ་ད་ནམ་རྒྱུན་ནི་མི་ནད་པ་ཡིན་ན་ད་ཅིག་ནད་ལས་དྲག་ཡག་གི་དེ་འདྲའི་གི་ཆེད་དུ་ཡང་སྨན་བླའི་ཆོ་ག་དེ་ཞེ་དྲག་ཕན་ཡོན་ཆེན་པོ་གསུང་དགོས་པ་རེད། ཡང་མི་འདས་གྲོངས་ཕྱིན་པ་ཡིན་ན་ཨ་ནི་འདས་གྲོངས་ཕྱིན་པ་དེ་འདྲའི་གི་ཅིག་སྐྱེ་བ་ངན་པ་ལས་ལྡོག་ཡག་དང་འདི་འདྲའི་ཆེད་དུ་ཡང་ཕན་ཡོན་ཧ་ལས་པའི་ཆེན་པོ་གསུངས་བསྡད་པ་རེད། སྨན་བླའི་ཆོ་ག་དེ། བྱས་ན་འདི་ད་ནམ་རྒྱུན་ནས་མི་འདས་གསོན་གཉིས་ཀའི་ད་གང་ལྟར་ཆོ་ག་འདུག་སེ་བཏང་དགོས་རེད། སྨན་བླའི་ཆོ་ག་དེ། ད་ག་ནང་བཞིན་གྱི་ད་ཆོས་གསུང་རབ་ཀློག་ཡ་ཡིན་ན་རྒྱལ་བའི་གསུང་8000་པ་རེད། ད་ག་ནང་བཞིན་གྱི་ཉི་ཁྲི་འབུམ། ད་ག་ནང་བཞིན་གྱི་ད་མདོ་མང་གཟུངས་འདུས་ནང་ད་ཆོས་ཚན་མང་པོ་ཡོད་རེད། ད་ག་ནང་བཞིན་ཐར་པ་ཆེན་པོའི་མདོ། སངས་རྒྱས་མཚན་འབུམ། ད་འདི་གས་དེ་ཀློག་ཡ་མང་པོ་ཡོད་རེད། ཀློག་ཡ་མང་པོ་ཡོད་རེད། ཨ་ནི་དེ་འདྲའི་ཡང་ཆོས་རྒྱས་པོ་འདི་འདྲའི་ཡོང་མེད་པ་ཡིན་ན། ད་8000་པ་འདི་གས་དེ་པོད་གཅིག་རེད་བ། པོད་གཅིག་ཡིན་དུས་དེ་རེད། དེ་མ་བྱུང་ན་ད་རྡོ་རྗེ་གཅོད་པ་དེ་གྲངས་གསོག་བྱས་དཔེ་མི་སྲིད་ཡག་པོ་ཡོད་རེད། རྡོ་རྗེ་གཅོད་པ་ཧ་ལས་པའི་ཕན་ཆེན་པོ་དེ་ཡོད་དེ་རེད། རྡོ་རྗེ་གཅོད་པ་འདི་གས་དེ། ད་ནང་བཞིན་གྱི་ད་ང་ཚོའི་གཞུང་ཅིག་རྩ་བ་ཤེས་རབ་རེད། སྤྱོད་འཇུག་ཆེན་མོ་རེད། མངོན་རྟོགས་རྒྱན་རེད། དབུ་མ་འཇུག་པ་རེད། ད་མདོ་སྡེ་རྒྱན་རེད། དེ་ཚོ་ད་གཞུང་ཕན་ཆེན་པོ་རེད། ཡིན་གཅིག་མིན་གཅིག་ཡང་གཞུང་ཆེན་པོ་འདི་གས་དེ་ཅིག་འདོན་པ་ལ་བླ་མ་སྐྱེས་ཆེན་དམ་པ་ཅིག་དགོངས་པ་རྫོགས་བྱས་དེའི་ཆེད་དུ་མ་གཏོགས། སྤྱི་བྱིངས་ཀྱི་མི་ཕལ་པའི་ཆེད་དུ་ཡང་བྱེད་མ་ཆོག་འདི་འདྲའི་གང་ཡང་མ་རེད། མ་རེད། ཡང་འདི་ཡང་ཅིག་མཐོང་སྣང་འདི་འདྲའི་ར་ཅིག་འདུག་ཨ། མཐོང་སྣང་ནི་སྤྱིར་བཏང་བྱས་ན་ད་སྔགས་ཆོ་ག་འདི་གས་དེ་ལྷག་པར་དུ་སྔགས་བདག་འཇུག་ལེན་ཡ་དང་འདི་གས་ཡིན་པ་ཡིན་ན་ད་ཅིག་གཙོ་བོ་བླ་མ་སྐྱེས་ཆེན་དམ་པ་རེད། ནི་ཡང་ཅིག་ནམ་རྒྱུན་ནས་དབང་ཞུས་མྱོང་བ་དང་དབང་ཐོབ་བསྡད་མཁན་སྔགས་ཉམས་བཞེས་གནང་མཁན་ད་གཙོ་བོ་འདི་འདྲས་ཡིན་ན་ཡང་བདག་འཇུག་བྱེད་ཡ་དང་འདི་གས་དེ་རེད། འདི་འདྲ་ཅིག་རེད། སྤྱིར་བཏང་ད་མདོ་ཕྱོགས་ཀྱི་གཞུང་བཀའ་རེད། དེའི་དགོངས་འགྲེལ་གྱི་བསྟན་བཅོས་ད་ག་ནང་བཞིན་གྱི་བོད་གངས་ཅན་ལྗོངས་ཀྱི་ད་མཁས་གྲུབ་གཉིས་ལྡན་སྐྱེས་བུ་དམ་པ་ཚོས་མཛད་པའི་ད་དཔེར་ན་གཞུང་། དཔེར་ན་དགེ་ལུགས་ཕྱོགས་ཡིན་ན་རྗེ་རིན་པོ་ཆེ་གི་ད་ལམ་རིམ་ཆེན་མོ་འདྲ་བོ་དང་དེ་འདྲས་དེ་མི་ཕལ་པའི་ཆེད་དུ་ཀློག་མ་ཆོག་པ་དེ་འདྲས་ཀློག་པ་ཡིན་ན་འདི་ལ་ཡ་ཕན་ཡོན་ཐོབ་ཡ་སར་ཉེས་པ་ཡོད་པ་འདི་འདྲ་གང་ཡང་མ་རེད། གང་ཡང་མ་རེད། དེ་འདོན་ཆོག་ཀློག་ཆོག་བྱས་ཙང་ཡིན་གཅིག་མིན་གཅིག་དོན་ཚན་འདི་ཚོ་གསུངས་ནས་ཆོ་ག་རོ་ཅིག་བཏང་། དེ་ཡིན་ན་མ་གཏོགས་ཅིག་ཆོས་གསུང་རབ་ཀློག་ཡ་ལ་ཡ་ཅིག་ཕན་ཡོན་མེད་པའི་བཟོ་འདྲ་ཡང་འདི་འདྲའི་གི་ཡང་སྤྱི་ཚོགས་ནང་ལོགས་ལ་ཡ་ལྟ་སྟངས་འདི་འདྲའི་འདི་གས་དེ་ མཁྱེན་དགོས་གལ་ཆེན་པོ་རེད། ཨ་ནི་ད་སྨོན་ལམ་རྣམ་བརྒྱད་བཟང་པོ་སྤྱོད་པའི་སྨོན་ལམ་དེ་ཧ་ལས་པའི་ད་ཕན་ཡོན་ཆེན་པོ་དང་སྨོན་ལམ་རྒྱས་པོ་རེད་བ། འདི་གས་དེ་ད་བཟང་སྤྱོད་སྨོན་ལམ་དང་འདི་གས་དེ་འདོན་ཡ་དང་། འདི་གས་དེ་ད་གལ་ཆེན་པོ་རེད། འདི་ནས་ད་ལྟ་རུས་ཆོག་བྱེད་ཡ་ཅིག་ཡོད་རེད། ད་རུས་ཆོག་ད་རུས་ཆོག་བྱེད་ཡ་དེ། ད་ཅིག་ཡི་དམ་ལྷ་ད་མི་འདྲ་མི་འདྲ་སྒོ་ནས་འདུག་སེ་ཡོད་རེད། མི་འཁྲུགས་པའི་སྒོ་ནས་བྱེད་ཡ་ཡོད་རེད། ཨ་ནི་ད་ནི་འཇིགས་བྱེད་རེད། རྣལ་འབྱོར་མ་རེད། འདི་འདྲའི་སྒོ་ནས་རུས་ཆོག་བྱེད། ད་འཇིགས་བྱེད་སྒོ་ནས་རུས་ཆོག་བྱེད་ཡ་འདྲ་བོ་འདི་ཡིན་ན། ད་གང་ལྟར་ཡི་དམ་ལྷ་གང་དང་འབྲེལ་བའི་སྒོ་ནས་རུས་ཆོག་བྱེད་ཀྱི་ཡོད་པ་ཡིན་ན། ད་གཙོ་བོ་དེ་ཡང་ཅིག་སྔགས་ཀྱི་ཆོ་ག་ཟེར་དེ་ཡང་ཁོ་རེ་ཁོ་རེ་འགྲོ་སྟངས་མང་པོ་ཅིག་ཡོད་པ་ཡིན་དུས། འདི་གའི་ད་ནི་ཆོ་ག་མཚན་ཉིད་ཚང་བ་ཅིག་སྒོ་ནས་ད་རུས་ཆོག་བྱས་པ་ཡིན་ན་ཧ་ཅང་གི་ཕན་ཡོན་ཆེན་པོ་ཡོད་རེད། དེ་རུས་ཆོག་ནང་ལོགས་ལ་སྦྱང་ཆོག་དང་འབྲེལ་བའི་འདི་ཚོ་ཡོད་རེད། སྨན་བླའི་སྒོ་ནས་སྦྱང་བ་བྱེད་ཡ་ཡོད་རེད། འདི་ཡིན་དུས་རུས་ཆོག་ད་ག་ནང་བཞིན་སྦྱང་བ། སྦྱང་བ་བྱེད་པའི་སྐབས་ལ་ཡ་ད་སྦྱང་རྟེན་ལ་ཡ་མི་གཤིན་པོ་འདི་གི་ད་ཅིག་དུག་ལོག་དང་འདི་འདྲའི་སྦྱང་རྟེན་ལ་བཞག་ཡ་འདུག་སེ་ཡོད་རེད། ད་འདི་བྱས་བྱས་ནས་སྦྱང་བ་འདི་གའི་དེ་ཞེ་པོ་གལ་ཆེན་པོ་རེད། སྦྱང་བ་བྱས། རུས་ཆོག་བྱས། རུས་ཆོག་བྱས་ཟིན་པའི་འོག་ལ་ཡ་ཨ་ནི་རུས་པ་འདི་གའི་དེ་ཨ་ནི་ད་ས་གཙང་ས་ལ་ཡ་འདི་བྱེད་ཡ་རེད། ཡང་ན་འདི་མིན་ན་རྒྱ་མཚོའི་ནང་འདི་བྱེད་ཡ་རེད། ཡང་ཁ་ཅིག་གིས་རུས་པ་ཞིབ་ཞིབ་བཟོས་བྱས་ཚ་ཚ་འདེབས་ཡ་འདི་འདྲ་ཡོད་རེད། ཡང་འདི་ཚ་ཚ་འདེབས་པ་ཡིན་ན་ཡང་ཅིག་རུས་པ་ཞིབ་ཞིབ་བཟོ་ཡ་རེད། ཨ་ནི་ས་སློང་བྱེད་ཡ་རེད། ས་ཞིབ་ཞིབ་བཟོ་ཡ་རེད། དེ་ནས་འཇིམ་པ་བཟོ་ཡ་རེད། དེ་ནས་ཚ་ཚ་འདེབས་ཡ་རེད། དེའི་རྗེས་ལ་རབ་གནས་བྱེད་ཡ་རེད། དེ་ནས་ཨ་ནི་ཡང་ཅིག་ཚ་ཚ་འདེབས་ཚར་ནས་རབ་གནས་བྱས་ཚར་ནས་ཡང་ཆུ་ལ་བཤམ་ཡ་རེད། ཡང་འདི་གའི་དེ་ཡང་ཆོ་གའི་འགྲོ་སྟངས་ཆ་ཚང་ཅིག་ཡོད་རེད། འདི་གའི་དེ་ཡང་ཆོ་ག་ཆ་ལག་ཚང་བ། ཆོ་ག་བྱེད་མཁན་མཚན་ཉིད་ཚང་བ། འདི་འདྲའི་ཅིག་ཐོག་ནས་ཆོ་ག་ཆ་ལག་ཚང་བྱས་ན་ཕན་ཡོན་དཔག་ཏུ་མེད་པ་ཡོད་ཅིག་རེད། ཡང་མི་ཕལ་པ་ཡིན་ན། ད་ལྟ་ཚ་ཚ་འདེབས་ཚར་ནས་ཚ་ཚ་འདི་གའི་དེ་ནམ་རྒྱུན་སྐོར་ར་འགྲོ་ས་གི་འདི་འདྲའི་གི་ཚ་ཁང་འདྲ་བོ་དང་མཆོད་རྟེན་འདི་འདྲ་ལ་བཞག་ན་ཡང་མི་གཤིན་པོ་འདི་ལ་ཕན་ཡག་ཚ་ལ་གནོད་ཀྱི་ཡོད་ཟེར་ནས་གསུངས་ཡོད་རེད། ཡང་འདི་ཡིན་དུས་ཙང་ལ་ཚ་ཚ་འདེབས་ཚར་སོང་ན་ཡང་འདི་ནས་ཡང་ཅིག་རྒྱ་མཚོ་དང་འདི་འདྲའི་ནང་ལ་ཡང་ཆུ་བཤམ་བྱས་ཆོ་ག་ཡོད་རེད། འདི་བྱས་ཕྱིན། བྱས་ཙང་འདི་ཡིན་དུས་ཙང་ལ། ད་མི་འདས་གྲོངས་ཕྱིན་པའི་སྐབས་ལ་ཡ། ད་ཅིག་ཐོག་མར་འཆི་བའི་སྐབས་ནས་བྱས་ཕྱིན་ནས་ཨ་ནི་བསྔོ་རྟེན་འབུལ་ཡ། དེ་ཡང་ད་བླ་མ་སྐྱེས་ཆེན་དམ་པ། ཨ་ནི་ཅིག་དགེ་འདུན་གྱི་སྡེ་འདུས་ཚོགས་ཆེན་པོ་འདི་འདྲའི་ལ་བསྔོ་རྟེན་འབུལ་ཡ་འདི་གལ་ཆེན་པོ་གཅིག་རེད། ཨ་ནི་འཕོ་བ་རྒྱག་མཁན་བྱུང་བ་ཡིན་ན་འཕོ་བ་འདི་གའི་དེ། འདི་རེད། གལ་ཆེན་པོ་རེད་ཅིག་རེད། འདི་ནས་གསུར་བཏང་ཡ་དེ་གལ་ཆེན་པོ་གཅིག་རེད། འདི་ནས་ད་ཕུང་སྲེག་མ་བྱས་བར་དུ་ད་ལྟ་རྩིས་འདི་གའི་དེ་འདི་བྱས་བྱས་ནས་ད་ཅིག་ཕུང་སྲེག་མ་བྱས་བར་དུ་བསྔོ་བ་སྨོན་ལམ་དང་མཆོད་འབུལ་དང་ཨ་ནི་ཅིག་ཞལ་འདོན་གསུང་ཡ་དང་འདི་གའི་དེ་རྒྱུན་མ་ཆད་པ་དེ་བྱེད། ཨ་ནི་ཅིག་ཉིན་མཚན་ཁོར་ཡུག་རྒྱུན་མ་ཆད་པ་བྱེད་ཐུབ་མེད་པ་ཡིན་ན་ཉི་མ་ལ་མ་ཆད་པ་བྱེད། འདི་ནས་ཕུང་སྲེག་བྱས་ཟིན་པའི་འོག་ལ་ཡ་ཨ་ནི་བདུན་ཚིགས་བདུན་ཚིགས་ལ་ཡ་འདི་བྱེད། ཡང་སྐབས་རེ་ཚེས་བཟང་དུས་བཟང་འདི་འདྲ་འཁེལ་གྱི་ཡོད་པ་ཡིན་ན་ཡང་བདུན་ཚིགས་དེ་སྔ་གཞུག་གང་རུང་ལ་ཕར་འཐེན་ཚུར་འཐེན་བྱེད་ཡ་འདྲ་བ་འདི་ཚོ་ད་འདི་རེད། འདི་ནས་ད་བདུན་ཚིགས་བཞི་པ་དེ་དམིགས་བསལ་གལ་ཆགས་ཀྱི་མ་རེད། ཨ་ནི་ཞེ་དགུ་དེ་ད་ཉིན་མོ་དེ་སོ་སོར་འབུལ་ཡ་འདྲ་བ་དང་ཨ་ནི་ཡང་ཅིག་ག་སོ་ད་དཔལ་འབྱོར་ལོངས་སྤྱོད་ཡག་པོ་ཡོད་མཁན་ཡིན་ན་དགེ་འདུན་གྱི་སྡེ་དགོན་པ་ཁ་ཤས་ལ་ཡ་དགེ་འདུན་འདུས་ཚོགས་ཆེ་ས་འདི་འདྲ་ལ་ཡ་ད་སོ་སོར་འབུལ། སྨོན་ལམ་གསུང་ཡ་དང་བསྙེན་བཀུར་ཞུས་པ་ཡིན་ན་ད་ཕན་ཡོན་དཔག་ཏུ་མེད་པ་ཡོད་བསྡད་ཅིག་རེད། རྒྱུན་ལྡན་གྱི་ད་བདུན་ཚིགས་འདི་འདྲའི་སྐབས་ལ་ཡ་ད་སྔགས་ཆོག་གི་ཚིག་སྔགས་ཆོག་གི་ཆོ་ག་གཏོང་མཁན་རེད། ཨ་ནི་ཅིག་ཆོ་ག་ཆ་ལག་ཚང་བ་བཏང་ཐུབ་པ་ཡིན་ན་ཁོ་ཕན་ཡོན་དཔག་ཏུ་མེད་པ་ཡོད་བསྡད་ཅིག་དང་འདི་མ་བྱུང་བ་ཡིན་ན་ད་མདོ་ཆོག་གི་ཆོ་ག་སྨན་བླ་ཆོ་ག་རེད། འདི་འདྲའི་གི་ད་ཁག་ཅིག་བཏང་ཡ་ཡོད་རེད་ལ། ལྷག་པར་ད་ད་ལྟ་རྒྱལ་བའི་བཀའ་དང་ཤེར་ཕྱིན་གྱི་མདོ། ཡུམ་རྒྱས་འབྲིང་བསྡུས་གསུམ་རེད། ཐར་པ་ཆེན་པོའི་མདོ་དང་། འདི་གའི་གསུང་འདོན་བྱེད་ཡ་དང་། རྡོ་རྗེ་གཅོད་པ་གྲངས་གསོག་བྱེད་ཡ་དང་། ཨ་ནི་སྨོན་ལམ་རྣམ་བརྒྱད་བཟང་སྤྱོད་སྨོན་ལམ་གསུངས་པ་འདི་གའི་དེ་འདི་བྱེད་ཡ། ཨ་ནི་རུས་ཆོག་དེ་ད་ཐེངས་གཅིག་མིན་པ་ཐེངས་ཁ་ཤས་རུས་ཆོག་བྱེད། འདིའི་རྗེས་ལ་ཚ་ཚ་འདེབས་ན་འགྲིག་ཡང་ཚ་ཚ་མ་འདེབས་པ་བྱས་བྱས་ནས། ཁོ་བྱེད་ན་འགྲིག་ན་འདི་གས་བྱེད། ཨ་ནི་སྦྱང་བ་བྱེད་ཡ་དང་ད་འདི་གས་དེ་ད་ཞེ་དྲག་གལ་ཆེན་པོ་རེད། འདི་གས་དེ་ད་བྱེད་ཤེས་པ་ཞིག་ཨ་ནི་ནང་མི་སོ་སོའི་ཐོག་ནས་ད་མ་ཎི་གསོག་སྒྲུབ་བྱེད་ཡ་དེ་ད་ཕན་ཡོན་ཞེ་པོ་ཆེན་པོ་རེད། མ་ཎི་གསོག་སྒྲུབ་བྱེད་འདས་པོ་རང་གི་ཆེད་དུ་འདས་པོ་སོ་སོ་གི་ཕ་མ་སྤུན་མཆེད་ག་འདྲ་ཅིག་འདས་གྲོངས་ཕྱིན་པ་ནས་དེ་གཙོ་བོར་གྱུར་པའི་ཨ་ནི་ཕ་མ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་བྱས་བྱས་ནས། དེ་གཙོ་བོ་བྱས་པ་ཅིག་གིས་ད་འདས་གྲོངས་ཕྱིན་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་མ་ཎི་གྲངས་གསོག་བྱེད་ཀྱི་ཡོད་བསམ་པ་ཅིག་བྱས་ནས་ད་མ་ཎི་འབུམ་ཁ་ཤས་ཅིག་དེ་རང་གི་ཆེད་དུ་གསོག་སྒྲུབ་བྱེད་ཐུབ་པ་ཡིན་ན་ད་ཕན་ཡོན་དཔག་ཏུ་མེད་པ་ཡོད་བསྡད་ཅིག་རེད། ཀྱང་འདི་གས་ད་འདི་གས་དེ། ད་དང་ད་མི་ཤི་སོང་ན་ཨ་ནི་མཆོད་འབུལ་བྱེད་སྟངས་དང་། ཨ་ནི་འདས་མཆོད་བྱེད་སྟངས། བདུན་ཚིགས་སྲུང་སྟངས། ལྷག་པར་དུ་ཡང་ད་བདུན་ཚིགས་བཞི་པ་དེ་གལ་ཆེན་པོ་བརྩི་དགོས་མ་དགོས། ཨ་ནི་ཞེ་དགུའི་སྐབས་ལ་བྱེད་ཕྱོགས། ད་འདི་གས་དེ་མདོར་བསྡུས་རོབ་ཅིག་ཞུས་པ་ཡིན། ད་སྤྱིར་བཏང་དེ་དང་འབྲེལ་བའི་ད་གནས་ཚུལ་རྒྱས་པ་ཁག་ཅིག་ད་རྗེས་མ་ཞིབ་ཕྲ་བྱས་ནས་མར་ཅིག་ཞུས་ན་བསམ་དྲན་འདུག་ད་རེས་ད་ཞུ་ཡ་འདི་འདྲ་འདྲ་ཞིག་ཡིན།